ཁྱེད་ཀྱིས་ཨའི་པེཌ་གི་ཐེ་ཇུན་མ་ཉི་ཕོན་ན་ངེས་པར་དུ་ངའི་བརྙན་འདི་ལ་ལྟ་དགོས། ཨེ་ཚང་མ་ཁམས་བཟང་། ང་བཀྲ་ཤིས་ཡ། ཐོག་མར་ཁྱེད་ཀྱིས་ཀུ་ཤུ་ཨའི་པེཌ་གི་ཐེ་ཇུན་ཉོ་བའི་འཆར་གཞི་ཡོད་ཀྱང་ཉོ་མེད་མཁན་ཚོ་ལ་རྟེན་འབྲེལ་ཞུ། རྒྱུ་མཚན་ཅི་རེད་ཟེར་ན་ང་རང་གི་བརྙན་འདི་ལ་བརྒྱུད་ནས་ཁྱེད་རང་གིས་ཀུ་ཤུ་ཐེ་ཇུན་ལ་རྒྱུས་ལོན་གསར་པ་བྱེད་རྒྱུ་རེད། དེ་མི་ཚད་ཁྱེད་རང་གི་བརྙན་འདི་ལ་བརྒྱུད་ནས་ཁྱེད་རང་ལ་དགོས་མཁོ་ཡོད་མེད་དེ་ད་གཟོད་ཤེས་ཐུབ་ཀྱི་རེད། དེ་བྱས་ནས་ང་ཚོས་ཚོད་ལྟ་བྱེད་ཨ། ང་ཚོ་ཐེ་ཇུན་འདི་ཉོ་མཁན་མང་ཆེ་ཞིག་ལ་མཚོན་ན་འདི་ང་ཚོའི་བོད་ཡིག་ཐོག་གི་དེ་རེད། འོན་ཀྱང་མི་མང་པོ་ཞིག་གིས་དངོས་སུ་ཚོད་ལྟ་བྱས་ཡོད་མ་རེད། དེའི་རྒྱུ་མཚན་གྱིས་ང་ཚོས་ཁྱེད་ཚོ་གི་མ་ཉོ་སྔོན་ན་ཁྱེད་ཚོ་གི་ཚབ་བྱས་ནས་ཚོད་ལྟ་བྱེད་ཨ། ད་ལྟ་ང་ཚོས་ཧི་མ་ལ་ཡའི་དོ་དམ་བྱས་ནས་བཀྲ་ཤིས་བདེ་ལེགས་བྱེད་པ་ཅིག་ལྟོས་ཨ། ཨོ་ཧོ། གལ་ཏེ་ང་ཚོས་འདིའི་ནང་ན་བོད་ཡིག་གཙོ་བོ་གཏོགས་དགོས་ན་ར་མགོ་དང་ལ་མགོ་དེ་ཚོ་གཏོགས་དང་མི་འགྲོ་ད། དེ་གལ་ཏེ་འདི་ཤེས་མཁན་ཡོད་ན་ངས་བརྙན་བཤད་ན་མཆན་བརྗོད་རྒྱུ་མ་བརྗེད་རོགས་ཨ། ད་ང་ཚོས་ཚོད་ལྟ་བྱས་ཚར་སོང་ཨ། ཡིད་སྐྱོ་བ་ཞིག་ལ་ཀུ་ཤུ་ཨའི་པེཌ་གི་དོ་ཐུབ་འདི་ནི་ང་ཚོའི་རྒྱུན་ལྡན་གྱི་ཧི་མ་ལ་ཡའི་དོ་ཐུབ་དང་སམ་བྷོ་ཊའི་དོ་ཐུབ་དེ་ཚོ་དང་གཅིག་ཀྱང་མི་འདྲ་བའི་དོ་ཐུབ་ཅིག་རེད་འགའ། དེའི་རྒྱུ་མཚན་གྱིས་ང་ཚོས་གལ་ཏེ་འདིའི་ནང་ན་བོད་ཡིག་གཏོགས་དགོས་ན། ངེས་པར་དུ་དོ་ཐུབ་གསར་པ་ཞིག་ཤེས་དགོས་ད། དེ་མི་ཚད་ང་ཚོས་ར་མགོ་དང་ལ་མགོ་དེ་ཚོ་གཏོགས་དགོས་ན་ཡང་ཧ་ཅང་དཀའ་མོ་འདུག་ཨ། མཐའ་མཇུག་ང་ལ་དོ་ཁུར་དང་བརྙན་འདི་བརྒྱུད་སྐུར་བྱེད་རྒྱུ་མ་བརྗེད་རོགས་ཨ། རྒྱུ་མཚན་ཚོང་རྫས་ཤིག་མ་ཉོ་སྔོན་ལ་ཁྱེད་རང་གིས་ངའི་བརྙན་ལ་བལྟས་ད་ཚོང་རྫས་དེ་ཁྱོད་ལ་དགོས་མཁོ་ཡོད་མེད་དེ་ཤེས་ཐལ། 记得点赞关注哦。